རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister་གི་channel་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ལ། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ཨ་ནི་ད་ད་རིང་བརྙན་ཐུང་འདི་ང་ཚོ་unboxing་ཅིག་ཆུང་ཆུང་ཅིག་བྱེད་དགོས་བསམ་སོང་ར། ཨ་ནི་ག་ནས་ལས་རེད་ང་ཚོ་མོ། ང་རོགས་དེ་ཨ་ཅག་ང་ཤ་ཡ་ད་surprise་ག་ནས་ལས་ན་ཧ་མ་སོང་ང་ཡ། ཀོ་ལེ་གྷལ་གཞིས་ཆགས་ནས་སླེབས་ཡོད་རེད། ཀོ་ལེ་གྷལ་ནས་སླེབས་ཡོད་རེད། ཀོ་ལེ་གྷལ་ནས་སླེབས་ཡོད་ར། ཨ་ནི་ད་ངས་སྟོན་འོ་ར། དེ་ཚང་མ་ནང་ལ་ནང་ལ་ཅིག་ཅ་ལག་རུ་རེད་ཡ། ཨ་ནི་སྟོན་འོ་ཚང་མ་ཁ་ཕྱེ་ནས་ར། སྟོན་གི་སྟོན་གི་ཆུ་འོ། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད་ལ་ཞུ་ར། སྣང་བ་འགྲོ་བའི་རེ་བ་ཡོད་ལ། སྣང་བ་འགྲོ་བའི་རེ་བ་ཡོད། སྤྲོ་བོ་ཡོང་བའི་རེ་བ་ཡོད་ཟེར། ཁ་ཕྱེ་དང་པོ་ཡིན། སྟོན་འོ་ར་ཚང་མ་མི་འདོད་ཨ་ནི། གོང་ལ་ཧ་ཅང་གོང་མ་ལ་འོ་ར་ཡ་ཚང་མ་འོ་ལ། གོང་ལས། གོང་ལ་མ་ཨ་ཡི་ཅ་ལག་དེ་ལ་འགྲོ། འདི་ངས་ག་དུས་ང་ཚོ་ལ་དྭགས་འདི་ངེད་ཀྱི་སྨན་ཁང་ལས་དུས་ང་གཤག་བཅོས་བཏང་ནས་ང་རུམ་ན་ལས་ར་དེ་དུས་ང་ཡོང་བ། པེ་ཀིང་དེ་ཡོད་ཡག་པོ་ཞིག་ཞིག་ཀོ་ལེ་གྷལ་ཀོ་ལེ་གྷལ་ག་ནས་སུམ་མདོ་ལ་ནི་མ་ར་ཡང་། འོ་དེ་ང་ཧ་གོ་མེད་ད། ང་ཀོ་ལེ་གྷལ་ཚོང་ཁང་ཞིག་འོ་དེ་ནས་ང་ཡོང་བ་དེ། ད། ཀོ་ལེ་གྷལ་ལ་སུམ་མདོ་ལ་ནི་སྐད་ཆ་ཚ་བོ་ཞིག་དང་། དེ་ནི་འདི་ལུས་བྱས་ཏེ། པེ་ཀིང་ཡག་པོ་བྱས་ཏེ་ཆ་ཚང་མ་རེད་བསམ། འདི་ད་ཧ་གོ་ས་ནས་ཏག་ལ་ད་ཉ་ཧ་གོ་ས། ཧ་རེད། དེ་ཁ་ཟས་བླུགས་ས་ཤིང་འདུག་འདི་ར་དམག་མི་འདི་ཁྱི་ཡི་དང་། འོ་དེ་རེད། ང་ཚོ་ནང་ལ་འོ་དེ་ཡོད་མ་རེད། ཁབ་ཏོ་ཁབ་ཏོ་བླུགས་ས་མི་འདུག་ཨ་ནི་འོ་དེ་ངའི་ང་ཡིན་དེ། Oh my god ཏ་ལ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 ། དེ་ཁ་ཚ། ཤིང་ཏོག་བླུགས་ས་ད་ཡོད། ཉི་མ་ང་ཚོ་ཡ་ཅོ་ཅོ་ཡོད་ཉོན་ཅེ་ས་ཡ་ཀོ་ཁ་ཚ་དེ་ས་རམ་པུར་ནས། དེ་ཡག་པོ་འདུག་སྙིང་རྗེ་མོ་དེ་རྫིག་པོ་ཡོད་འདུག་སྙིང་རྗེ་མ་ད་རྫིག་པོ་ཡོད། མ་ད་ང་ཚོ་གཉིས་འདུག་ད། དེ་ད་དེ་ཌི་ཛའིན་དེ་ནང་ལོགས་རྡིབ་སྐྱོ་བི་འདུག་རྡིབ་སྐྱོ་དེ་ཡ་dry fruit་བླུགས་སར་བཞག་ཨ་ནི་གཞི་དེ་སྟོན་འདུག་ད་ཡ་ཨ་ནི་དེ་ཡག་པོ་འདུག་དེ་སྙིང་རྗེ་མོ་སྐྱོ་འདུག་དེ་སྐྱོ་ད་ད་གང་ཅི་ནག་འདུག་དེ་དྲི་མ་ཡིན་སར་དྲི་མ་ཞིམ་པོ། སྐྱོ་ད་ད། ཁ་ཆུ་དེ་ཚོ་དཔེ་ནག་འདུག་དེ་ནས་ལག་པ་ཞུ་ནས་དེ་ནས་ཆོ་ཆོ་རེད། ནག་འདུག་ང་དེ་ཨ་ཅག་ནི་དེ་ང་ཡིན་པ་ཡག་པོ་མཐོང་ས་ནང་ལ་ཡ། དེ་ཆུང་དྲགས་ཡོད་རེད་འདུག་གང་ཞིག་དེ་ཆེན་པོ་ཡིན་ན་ཡང་། གཉིས་པ་དེ་ལ་ག་རེ་ཞིག་ལ་ལས། དེ་གཅིག་བྱེད་ར་ཚང་མ་དེ་གཅིག་བྱེད། དེ་ནི་དེ་ཆུང་། བླ་མ་དེ་རེད། ད་དེ་ངའི་ཌེ་ཀོ་རེ་ཤན་རེད། དེ་ཨོ་ལོ་ཙིག་ཙིག་མི་འདྲ་མ་ལོ་དེ་ན་ལོ་དེ་ན་ལོ་ལོ། ད་དུང་ད་དུང་དེ་རེད་ཤི་ད་དང་མིན། དེ་ཨོ་ལོ་ངུ་འབྲུག་ཡན་འགྲོ་བ་ང་རེད། ཁ་དེ་གོང་བུ་ལོ་འབྲུག་པས། དེ་མ་ནི་ད་པུ་ར་དུ་སྐད་ན། མ་ནི་དེ་དེ་མཉམ་དུ་མི་ར། དེ་ཨ་ངའི་འདྲེ་རོ་ང་ཡ་གཅིག་དེ། འདྲེ་སྟོང་དེ། འདི་ཌེ་ཀོ་རེ་ཤན་ང་ཡིན་པ་དང་ངའི་ནང་ལ་བྲིས་ཡ་ཡ། ཨ་ཙི་ང་སྨན་ཁང་འགྲོ་ར་དེ་ཚོ་གདུགས་དཀར་གྱི་ཌེ་ཀོ་རེ་ཤན་པ་ར་པ་ག་ར་ལྕགས་ཐང་ཆ་ཚང་མ་ཡ། འོ་འདི་གི་དེ། འདྲེ་རོ་ཤན་ལི་ཤི་ར། དེ་ཤ། གསུམ་འདི་གསུམ། དེ་ཤི་ར། གསུམ་ང་ཡིན་དེ་གསུམ་བྱེད་ར། ཨ་རིང་པོ་བས། འདི་ཨ་མ་སྙིང་རྗེ་ལ། མ་ནི་ལྷ་ཁ་ཆོ། དེ་གསུམ་ཡོད་རྒྱུ་ཡོད་ཐུ་ར། གསུམ་ཡོད་རྒྱུ་ཧ་ནི་སྤེ་སི་མང་པོ་མི་འདྲ་རེད་ད་འོ་ཐུ། འདི་ར། སྔོན་མ་ང་ཚོ་ལོ་གསར་ལ་ཡང་ཌེ་ཀོ་རེ་ཤན་ཚང་མ་འདི་ནས་ང་ཚོའི་དབྱངས་ཅན་ཀ་ལེ་ཤན། དབྱངས་ཅན་ཀ་ལེ་ཤན། ད་ལྟ་འདི་སྙིང་རྗེ་མོ་ཞིག་འདུག་འདི་ད་ཨ་མ་སྙིང་རྗེ་བྲལ། སྙིང་རྗེ་མོ་དེ་ཀ་ལར་དང་པུ་ར་ཡོད་རྫིག་པོ་འདུག་གཟི་བརྗིད་ཡོད་འདུག་ཨ་མ་སྐད་རྒྱག་ཡ་ཨ་ནི་ང་འབད་ལས་དེ་ལས། དེ་ཡང་ཨ་མ་ཆང་མ་ཅིག་རེད་ཤག་ཆ་གི་ངའི་མ་ནི་རེད་ཤག་ཨ་མ་སྙིང་རྗེ་བུ་མོ་དེ་ལ། དེ་བསྟན་འཛིན་འདུག་ག་ལྕགས་དོ་ཁ་སང་ཨ་མ་ཚང་མ་ང་སྨན་ཁང་ནས་ཡོང་དེ། ཨ་ངས་འདི་ང་ཡ་ཡག་པོ་ཞིག་སྙིང་རྗེ་མོ་ཞིག་འདུག་ཡ་འདི་ལས་འདི་སྙིང་རྗེ་མི་འདོད། འདི་ཕ་ཡུལ་ལས་འདི་སྙིང་རྗེ། དོ་ཨ་འདི་རྫིག་ག་དོ་ཨ་དབྱངས་སྒྲོན་ཀ་ལེ་ཤན་ལས་ཉོ་རྒྱུ་འདི་ནས། དེ་ལ་འདི་དཔེ་རྫིག་ག་འདུག་ད་དབྱངས་སྒྲོན་ཀ་ལེ་ཤན་ལས་འདི་དཔེ་རྫིག་ག་འདུག་དེ། སྙིང་རྗེ་མོ་དཔེ་འདུག་དེ། དོ་མི་འདོད་ཡ་ཕ་ཡུལ་ལས་འདི་རྫིག་ག་དོ་ང་ཚོ་རྙིང་པ་དེ་ལ་འདི་དེ་ལ་འདི་ཡིན་དོ་ཁ་དོ་ཨ་ནི་དེ་དེ་སྙིང་རྗེ་མོ་དཔེ་འདུག་དོ། བྱུ་རུ་དེ་ཚོ་ཀ་ལར་ཕུལ་རེད་ཤག་ཨ་འདི་སྤོས་རེད་ཤག་སྤོས། སྤོས། སྤོས་ང་ཡིན་སྤོས་གཉིས་འདུག་འདི་སྤོས་དེ་ཀོ་ལེ་གྷལ་རང་ག་ཅིག་སྤོས་རེད་ས། རང་ཀོ་ལེ་གྷལ་མི་རང་གི་བཟོ་གོ་རེད་ལ་སྤོས་དེ་ཡ་ཏ་ར་དང་ག་འདྲ་ཞིག་རེད་ཟེར་འདི། འདི་ན་ཡོད་འདུག་ཀྱ་སྤོས་དེ་ཆེ་ད་ཡིན་ལ། དེ་ཏ་ར་རེད་ཟེར་ན་ཏ་ར། ཏ་ར་སྤུན་གཉིས་ཡོད་ད་གཅིག་དེ་གོང་ཆེ་རེད་སྒོར་མོ་100་དང་ག་ཚོད་ཞིག་རེད་ཤག་དེ་ལ་གཞན་པ་ལ་གོང་དེ་ཁྱད་ཤག་ད་ག་འདི་ཡིན་ན་གང་ཞིག་ད་ག་མོ་བལ་ན་ ཅི་ལ་ཀོ་ལི་གལ་ལ་སྤུས་ཞིག་ཕེག་ཊི་རི་ཆེན་པོ་དེ་འདྲ་ཡོད་ས་རེད། ཀོ་ལི་གལ་ལ། དྲི་མ་ཞིམ་པ་ལ་དྲི་མ་སྣུམ་པ་ཡོད་མ་ལ་ཡིན་ན་དངོས་གནས་ཡིན་ན། དྲི་མ་སྣུམ་གི་མི་འདུག་གས་སྦག་ས་ན་ཁོ་སྤོས་དྲི་མར་འདུག་གས། སྤོས་དེ་སྤོས་མང་པོ་ང་མེད་ངེས་ཏེ། རྐང་ལྔ་ཅིག་ང་ཡིན་ར། ཡོད་ར། ང་ཚོ་ཨོ་རི་ཇི་ནལ་སྤོས་ཟེར་ཡང་མེད་ར། ཨོ་ལེ་སྤོས་ཡོད་ཀྱི་དྲི་མ་ཞིག་གོང་དང་། སྤོས་དེ་ཡོད་རེད། ཡོད་ཀྱི་ང་ཚོ་དགོན་པ་ཅིག་ད་ལྟ་ཟངས་མདོག་ ཨ་ལེ་ཨོ་རེད་རེད་རེད། སྤོས་ཡོད་ཀྱི་དེ། དེ་ཁ་ར་ཞིག་ཧོར་སྐྱེས། ཀྱ་ཀྱ་ར་ཀྱ་ག་ལེ་ལུག་ས་རེད། ཨ་མ་ལེ་འདི་ན་ལ་ཞུ་དུ་ད་ངས་ཡོད་མ་རེད་སེམས། ཡག་པོ་འདུག་གས་ཨ་མ་ཆེན་པོ་དཔེ་འདུག་གས། ང་ཚོ་ནང་མི་མང་པོ་ར། ལི་ཊར་3་ཡིན་ལ་ཟ་ནི། ཆེན་པོ་འདུག་དེ། འདི་ན་འདི་འདུག་ཡང་སྙན་པ་འདུག་སྐྱོ། ཨ་ལེ་སྤོས་འདི་ཡིན་ས་འདི་གོང་ཆེ་ཡིན་ས་རེད། གཡང་སྒྲུབ་ལས་དོ་གཡང་སྒྲུབ་ལས་དོ་གོང་ཆེ་ཡིན་ས་སྒོར་མོ་100་དང་ག་ཚོད་ཡིན་ས། ཨ་ལེ་དྲི་མ་སྙོམས་པ་འགྲོ་འདུག་གས། དེ་དེ་མི་ཨི་སང་ཡིན་ས་རེད། འདི་ངས་གསུམ་ལྔ་ཡིན་པ་ལ། ང་རུམ་ནང་པ་རེ་ར་ཡ། དཔེ་མང་ཤོས་ང་ཚོ་རུམ་ནང་པ་རེ་ར། སྙིང་རྗེ་རེད་དེ། ངས་ཟེར་ན་ཅོག་འདི་ག་དུ་ད་ཡོད། ངས་རུམ་ནང་པ་རེ་ཟ་ཡ། ཕ་དེ་ལས་འདི་ཆེ་འདུག་ད་འདོད། ང་རང་རྙིང་པ་དེ་ལས་འདི་ཆེ་འདུག་དེ་སྤོས་བཙུགས་ས། སྤོས་སྤར་ས། ད་དེ་སྤོས་དེ་བསྡད་བཞག་ཡ་དེ་ནི་ཡ་ཡ་ཡ་རུམ་ནང་ལ་ཡོད། འདི་མ་རེད་ང་ཚོ་རུམ་ཁ་ལ་འོ་རེད་འདྲེ་ད་ལས་བཞག་གོ་ར་ནི། རླུང་འཁོར་དང་ར་ཁོ་ར་ཕི་འགྲོ་ད་ནི་ངས་དེ་འདི་ང་ཡིན་འདི་ག་བཙུགས། ཨ་མ་སྤོས་བཙུགས་ས། འདྲེ་རོ་བཞག་མ་བཏང་མ་ཤེས་པ་ང་ཚོ་འདྲེ་བླུག་བྱེ་མ་བླུག་བྱེད་ཡ། ཨ་འདི་ག་རང་བཙུགས་ར་འདི་ག་རང་ཚོ་འདི་ག་རང་ཚོ། ཨ་མ་ཡི་ཅ་ལིང་འདྲེ་དང་བྱེ་མ་བླུག་ཡག་པོ་འདུག་དེ་ཡ། འདི་དེ། དེ་སྙིང་རྗེ་ལ། ནོར་སྐྱེ་ཟླ་སྒྲོན་སྣང་མཛེས། དེ་སྙིང་རྗེ་མོ་དེ། ཁྱེད་ཚོ་ལི་ཊར་3་རེད། ང་ཚོ་འགྲོ་དེ་གའི་གཞན་པ་རེད་སྡོང་མོ། དེ་ལེན་པ། སྡོང་མོ་ཁྱེད་ཀྱི་དེ་རེད་སྡོང་མོ། དེ་སྔོན་འགྲོ་འདྲ་བོ་ཡོད་ཟེར་ཏེ། འགྲམ་གཉིས་དང་གཉིས་དེ། གཅིག་གི་གཉིས་དེ། ང་ས་འགྲོ་གི། ཁྱེད་རང་བུ་མོ་གསུམ་རེད་ཤག་དེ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 ་ཚང་ཡིན་རེད། བུ་གཅིག་ང་ཡིན་བུ་མོ་གཉིས་ང་ཡིན་པ། བུ་མི་འདུག་འདི་ནང་ནི། བུ་འདུག་བུ་འདུག་བུ་གཅིག་བུ་མོ་གཉིས་ང་ཡིན། དེ་བུ་རེད། དེ་བུ་ར། དེ་དོ་དེ། ཨ་མེ་ང་ཡིན་དེ་ང་ཡིན་པ། མ་རེད་དེ་དེ་མི་ཚང་མ་རེད་ད་དེ་ཁོ་རང་རང་གི་རེད་ཤག་ག་ནས་ང་ཡིན་རེད། ཀོ་ལི་གལ་ནི་ཀོ་ལི་གལ་ཞིག་བྱ་ནི། ཀོ་ལི་གལ་མིང་ག་རེད། མིང་ད་ཤེས་ཀྱི་མེད་ག་རེ་མིང་ཡིན་ན་ཧང་། ཁྱོད་དེ། ཨ་ནི་གཅིག་ལས་དྲན་པ་ཞིག་ཅ་ལག་པེ་ཀིང་འདི་ཚོ་དཔེ་ཡག་པོ་འདུག་ར། ཨ་ནི་ག་ལབ་རེད་ཅ་ལག་པེ་ཀིང་འདི་ཚོ་ཡག་པོ་དཔེ་འདུག་ཅ་ལག་ཅེས་འཕྲོ་བརླག་འགྲོ་མི་འདུག་ར། ཨ་ནི་པེ་ཀིང་དཔེ་ཡག་པོ་བྱས་ཤག་གང་གཟབ་གཟབ་བྱས་ཤག་ར། ཐུགས་རྗེ་གནང་ལབ་ར། ཐག་རིང་པོ་ཡིན་གྱི་པེ་ཀིང་རྒྱག་ཡ་དེ་ཚང་མ་ར། དཔེ་ཡག་པོ་བསྐུར་ཤག་ཚང་མ་ཐུགས་རྗེ་ཨ་ཅག་ལ་ཐུགས་རྗེ་གནང་ལབ་ར། ཅ་ལག་གནང་དཔེ་འགྲོ་སོང་དཔེ་ཡག་པོ་འདུག་ང་རང་གི་ག་ལབ་གཏམ་རྒྱུད་ཞུ་ར། འོ་འདི་ཚང་མ་ཏག་ཏག་རེད་ཤག་ད་ཅིག་ཡོད་ར། ད་ང་རང་གི་མོ་བལ་ནང་བལྟ་ནས་གཏམ་རྒྱུད་དེ། འོ་འདི་ཚང་མ་ཏག་ཏག་རོ་ཅིག་རེད་ཤག་དཔེ་ཡག་པོ་འདུག་ར། ཨ་ནི་གལ་སྲིད་ཡང་ང་རང་ཚོ་ད་ངས་ཡང་སབ་སི་ཀ་རའི་བར་ཚོ་ཡང་སྣང་བ་འགྲོ་ངེས་སྣང་བ་འགྲོ་འགྲོ་ཅིག་ཅ་ལག་སྣང་བ་འགྲོ་ན་ཨ་ནི་ཡང་ང་ལ་མེ་སེ་ཇི་ཀ་མེན་ཊི་དེ་བྱས་ན་མེ་སེ་ཇི་ཀ་མེན་ཊི་ལ་འདི་བཞག་ན་མཚན་བཞག་ན་མཚན་ལ་འདི་བཞག་ན་འགྲིག་གོ་ར། ངེད་ཀྱི་ནམ་བར་དང་ཚང་མ་བཞག་ཆོག་ར། འོ་འདི་ལ་ཡིན་གལ་སྲིད་ཁྱེད་རང་ཚོ་སྣང་བ་འགྲོ་ན། ཡ་ང་ཚོ་མ་ཉིད་ཀྱི་ཏུང་ཚོ་ད་ཞིམ་པ་ཧ་ལ་ཡ་ད་ཞིམ་པ་ལ་ཡ། ག་མ་རོ་དེ་སོས་ཁ་དང་ཁ་དང་པོ་ཕུ་སོང་འགྲོ་གི་ཡོད་རེད། མ་རེད། ཨ་མ་ལ་ཨ་མ་དང་པ་ར་ལི་ལ་ལ་ལོ་ཀྱོ་ཀྱོ་ད་གོ་ལུང་ཡོང་། ཡ་ད་ཨ་ནི། བརྙན་ཐུང་སྤྲོ་བྱེད་རེ་བ་ཡོད་རྣམ་པ་ལྷན་རྒྱས་ཚང་མ་ལ་ར། ད་ཨ་ནི་འདི་ནང་བརྗོད་ཤོད་དང་ས་ཧོར་སྐྱེས་ཏེ། སྙིང་རྗེ་དྲན་ཨ་ནི་འདི་སྙིང་རྗེ་མོ་དཔེ་ལེགས་ཤིག་ད་འདི་ཡོད་ནང་བརྗོད་ག་ལ་ངས་འདི་གྲངས་འདི་མང་པོ་མཐོང་ཟེར་འདི་ནང་ལོགས་ལ་བླུག་ས་མང་པོ་དང་ཁ་ཤས་ལ་བླུག་ས་མང་པོ་མི་འདུག་ཉུང་ཉུང་ཞིག་མཐོང་མ་ས་དེ་ངས། དམག་སྒར་འདྲ་བོ་ལ་འདུག་ཡ་ང་ཚོ་ཕེ་མི་ལི་འགྲོ་དེ། དེ་ནས་ཡིན་ནའི་ཡ་འདི་ལ་ཡ་བླུག་ཡ་ཡོད་མང་པོ་འདུག་སྟེ། ན་འགྲོ་ཞུ་གཏོང་ས་དེ་ཨ་འདི་རྫིག་པོ་ཡོད་འདུག་སྟེ། བཀྲ་ཤིས་རྟགས་བརྒྱད་འདི་ད་པུ་ར་ཕྱི་ལོགས་ལ་འདུག་སྟེ་ཇི་ཙན་འདི་ད་ན་འགྲོ་ཞུ་འདུག་ཁྱོད་རང་ཡོད་རྫིག་པོ་འདུག་ཡ། མ་འདི་ད་དྲི་མ་ཞིམ་པ་ཨ། དེ་གོང་ཆེ་སྒོར་མོ་100་དང་། ཟུར་ལ་མེ་ཏོག་དེ་ཚོ་རེད། དེ་མེ་ཏོག་བཀྲ་ཤིས་རྟགས་བརྒྱད་རེད་ད་བོད་པ་གི་ཡོད་ན་མེད་ན་སའིན་བརྒྱད་དེ་རེད་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་དོན་དག་ཤེས་ཀྱི་མེད་ར་ཡང་རྫུན་མ་བཤད་ནས་ཧ་རི་ཆོད་མ་རེད། དོན་དག་ཤེས་ཀྱི་མེད་དམིགས་བསལ་ཡང་། སྟོང་པར་བཞག་ཡ་ཨ་ད་རིང་བརྙན་ཐུང་འདི་ ད་ར་ལ་མཚམས་བཞག་ཡིན་ཡ། ཨ་ཚང་མ་ལ་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ཚང་མ་ལ་ཐུགས་རྗེ་གནང་རྒྱབ་སྐྱོར་བྱེད་པ་ད་ར་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ། ང་ཚོ་ཁ་ལ་ཡིན་ལ། ད་འོ་དེ་ལ་10K་མགྱོགས་པོ་ཟིན་ན་འགྲིག་ས། 10K་ཆ་ཡ་མི་འདུག་ཨ་ཚོ། མ་རེད་ད་ང་ཚོའི་བརྙན་ཐུང་མང་པོ་བཟོས་ན་འདི་ལ་དཔེ་མི་མང་པོ་བལྟས་ར་ཡང་དེང་སང་བརྙན་ཐུང་ཏིས་གར་འདུག་ལ་དེ་མ་མང་ཆེ་ཨར་ཚ་བོ་དང་སྐྱབས་ཤིན་ཨར་སོང་བྱུང་ཨ་ནི་ལྟ་མཁན་ཡོད་མང་པོ་རེད་ད་ཡིན་ན་ཡང་ང་ཚོ་དེང་སང་འདི་བཟོས་ཐུབ་མི་འདུག་ཡ། ང་རང་ཚོ་ དེ་རིང་སྔོན་དུ་ལས་མང་དྲགས་འདུག་ང་ཚོ། ལས་ད་དམིགས་བསལ་མི་འདུག་སྤུ་གུ་རང་སློབ་གྲྭ་འགྲོ་ར་ད་ནང་ལ་འཛུལ་བསྡད་རེད་ཤི་ད་ཡོད་ར་ད་ཡིན་དུས་རེད་ད་དེང་སང་ནང་ལ་འཛུལ་བསྡད་ཨ་ནི་དེ་བརྙན་ཐུང་མང་བཟོས་འོ་ད་ག་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། བའི་བའི་ཞུ་ཡ་ཡིན།